ཁོང་ངོ་ཤེས། ཁོང་མཐོང་མྱོང་མྱོང་ཟེར་གྱི་རེད། མྱོང་མྱོང་། ལགས་སོ། བཀྲ་ཤིས་བདེ་ལེགས། ཁམས་བཟང་ལ། བཀྲ་ཤིས་བདེ་ལེགས་ཟེར། ངས་ཁོང་ངོ་ཤེས། རིན་ཆེན་ཟེར་གི་རེད་བ། རེད་རེད་རེད། ཁྱོད་དྲ་དཔོན་ཟེར་རེད་བ། མ་རེད། དྲ་དཔོན་མ་རེད། ཁྱོད་གཏམ་དཔེ་དེ་ཚང་མ་ངས་ངོ་ཤེས་སོང་། ས་མ་འདི་ཆུང་དུ་ ད་ཡང་སྒང་ལ་བཞག་གི། འདི་ཚང་མ་རང་ས་རང་ཡིན་རེད། དེ་རེད་བ། ངས་ཁྱོད་ལྟ་གི་ཡོད། ས་མ་འདི་ཆང་ད་ ལྕགས་མོ་རེད། འདི་ཚང་ན་རང་ས་རང་ཡིན་རེད། ཆུ་མ་འདི་ལྟོ་ཆས་ཟིག་ཆེ་རེད། འདི་ཚང་ན་རང་གི་སྒོ་ཆེ་རེད། མི་མ་འདི་ཨ་བོ་ཧོ་གེ་རེད། འདི་ཚང་ན་བློ་རྩིས་སེམས་ཅན་རེད། དཔེ་ཡག་པོ་འདུག་ས་ཅི་ངས་རེད། ཡ་ཡ། ཧ་ཅང་སེམས་པ་སོང་ནས་འདྲེན་འདྲེན་ཡོང་ཡོང་བྱས་པའི་ཕྱི་དགྲ་བྱས་ན་མིན་པ་སེམས་དགྲ་མི་བྱེད་བསམ་བྱུང་། ཚངས་དབྱངས་རྒྱ་མཚོའི་མགུར་རེད། དེ་ངས་ཁྱོད་སློབ་སྦྱོང་བྱས་པ་རེད། ད་ཁྱོད་ངའི་དགེ་རྒན་རེད་འདུག་བ། མ་རེད་མ་རེད། རྒན་ལགས་མ་རེད། ངས་ད་མགུར་གླུ་དང་དེ་ཚོ་ཞེ་དྲག་ཤེས་ཀྱི་མེད། ལགས་སོ། ཡིན་ནའི་ལས་ནམ་རྒྱུན་ད་ལེགས་སེ་ལེགས་སེ་བ་སོ་སོའི་དགའ་ཕྱོགས་དང་བལྟས་ཀྱི་མཉམ་སྤྱོད་ཞུ་གི་ཡོད་པ། ལགས་སོ་ལགས་སོ། ད་ང་ཁྱོད་མཉམ་དུ་ངས་འདི་ཅིག་འདང་རྒྱག་གི་ག་རེ་ཟེར། ད་གོ་སྐབས་ཅིག་ལེན་གི་ཡིན། ལགས་སོ། ང་རང་གཉིས་མཉམ་དུ་རེད་བ། ལགས་སོ། ཁྱོད་དེ་རིང་ཐུག་པ་དེ་ང་ཧ་ཅང་དགའ་བོ་བྱུང་། ལགས་སོ་ལགས་སོ། ངའི་མིང་རྣམ་རྒྱལ་སྨྱོན་པ་ཟེར་ཡོད། ངའི་ཕ་ཡུལ་ངའི་མིང་ལ་རྣམ་རྒྱལ་སྨྱོན་པ་ཟེར། ལགས་སོ་ལགས་སོ། ངའི་ཕ་ཡུལ་དེ་ཚོང་ངན་ཡེ་ཤེས་ནས་ཡིན། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ཁ་ཚོ་ཁྱོད་མཉམ་དུ་ཨ་ནི་ངས་ཚངས་དབྱངས་རྒྱ་མཚོའི་མགུར་དེ་ཅིག་བྱེད་ཀྱི་གོ་སྐབས་རག་ན་བསམ་འདུག་ཡོད། ལགས་སོ། ད་ངས་ནམ་རྒྱུན་མ་གཞི་ང་ལ་ཡ་དེ་འདྲའི་གུང་ཐང་གི་བསླབ་བྱ་དང་ཡང་ཆུ་ཤིང་བསྟན་བཅོས་དང་ས་སྐྱ་ལེགས་བཤད་དང་དགའ་ལྡན་ལེགས་བཤད་དང་དེ་ཚོའི་ནང་ལ་ཡ་ཚིག་སྤྱོད་སྒོ་ཆེ་བ། འགྲོ་ཆོས་ཆེ་བ། མི་སྣ་འཚོ་བ་དང་ཐག་ཉེ་བ་དེ་ཚོ་ལ་ཡ་མཉམ་སྤྱོད་ཞུ་གི་ཡོད། མ་གཞི་མགུར་གླུ་ལས་ལེགས་སེ་ལེགས་སེ་ད་ལེགས་སེ་ལེགས་སེ་ཁ་ཤས་ཁ་ཤས་རེད། ནི་ལས་ད་དེ་རིང་ཁྱེད་རང་གིས་མཉམ་སྤྱོད་ཞུས་དང་ལབ་དུས་ཙམ་པ་ཨ་ནི་ཆ་ལ་བཤད་ཡ་རེད་ཟེར་གྱི། ལགས་སོ་ལགས་སོ། ངས་ཞེ་དྲག་ཤེས་ཀྱི་མེད། དངོས་གནས་ངས་ཤེས་ཀྱི་མེད་ཞེ་དྲག་ཡ་ཡ་ཡ། ཁྱོད་ཐད་གཏོང་ངས་ལྟ་འདུག་ང་ཁྱོད་རང་གི་ཞ་མི་ཞིག་ཡིན། ལགས་སོ་ལགས་སོ། ཁྱོད་ཐད་གཏོང་ལྟ་གི་དགའ་བོ་ཡ། བཀའ་དྲིན་ཆེ། ཡ་ལགས་སོ། ད་ངས་ཚངས་དབྱངས་འདི་མགུར་འདི་མཉམ་དུ་ཅིག་སྐྱོར་ན་རེད་བ། ལགས་སོ་ལགས། ངས་ཤོ་ལོ་ཀ་གཅིག་སྐྱོར་རེད་བ། ལགས་སོ་ལགས། ཨ་ནི་ཁྱོད་ཀྱིས་ཤོ་ལོ་ཀ་གཅིག་སྐྱོར་ན་རེད་བ། ལགས་སོ་ལགས། ལགས་སོ། རྟོགས་ལྡན་ཧ་ལོ་མེ་ཏོག་ཁྱེད་པོ་རྫས་ལ་ཕེབས་ན། གཡུང་དྲུང་གཞོན་ནུ་ང་ཡང་ལྷ་ཁང་ནང་ལ་ཁྲིད་དང་། ཡ་ད་དེ་ནས་མ་ཁྱོད་ཀྱིས་ཀློག་ན། ལགས་སོ་ལགས་སོ། འདི་ར་དེ་ནས་ར་16་དེ། 16། ད་འདི་ནས་མ་སེམས། འདི་ནས་མ་17་དེ། 17་འདི་ར། འདི་ནས་མ་ནོར་འདི་ར། འདི་ར་འདི། སེམས་སོང་འདི་ར། རེད་རེད། སེམས་སོང་བུ་མོ་མི་ཞོག་དམ་པའི་ཆོས་ལ་ཕེབས་ན། ཕོ་གཞོན་ང་ཡང་མི་སྡུག་རི་ཁྲོད་འགྲིམ་ལ་ཐད་འགྲོ། བཀའ་དྲིན་ཆེ། ད་ངས་ཡང་བསྐྱར་ཀློག་གི་ཡིན། ལགས་སོ། ཚེ་ལྡན་བླ་མའི་དྲུང་དུ། སེམས་ཁྲིད་ཞི་བ་ཆེན་པོའི། སེམས་པ་བཀོད་ཀྱང་མི་ཐུབ། ཟམ་པའི་ཕྱོགས་ལ་ཤོར་སོང་། ཤོར་སོང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཁྱོད་ཀྱིས་སྙན་པོ་འདུག་ག་དངོས་གནས། ད་སྙན་པོ་འདུག་ག་སྙན་པོ་ཞུ་དེ། ཨོ་རེད། ད་ནང་དོན་ལས་ད་ཕྱོགས་མང་པོའི་སྟེང་ནས་གོ་བ་ལེན་ཡ་ཡོད་བྱས། ཡང་ལགས་སོ་ལགས་སོ། དེ་འདྲའི་ཕྱོགས་གཅིག་གི་ནང་འཚོ་བ་དང་ཐག་ཉེ་བ་རེད་པ། ལགས་སོ། དེ་ནས་ཚིག་ལས་སྙན་པ་རེད་པ། ལགས་སོ་ལགས་སོ། རེད་རེད། ལགས་སོ། ད་འདི་ཀློག་ཡ་ར། རེད། ཨོ་འདི་ཐུགས་བཞེས་སོ་ཅིག་ངས། ངས། སྒོམ་པ་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། ལགས་སོ། ཐུགས་རྗེ་གནང་། ད་ངས་ཅིག་ཀློག་ཨ། སེམས་པ་འདི་ལ་འགྲོ་འགྲོ། དམ་པའི་ཆོས་ལ་སེམས་ན། ཚེ་གཅིག་ལུས་གཅིག་ཉིད་ལ། སངས་རྒྱས་ཐོབ་པ་འདུག་གོ། ལགས་སོ། ད་ཁྱེད་རང་གིས་ཡང་འགྲེལ་པ་རྒྱག་གི་རྒྱག་གི་བྱས་ནས་ཡག་པོ་ཡོད་ས་རེད་ཟེར། ལགས་སོ་ལགས་སོ། ཁོང་འགྲེལ་པ་ཅིག་རྒྱབ་ད་གི། ཁོང་གི་འདི་ནམ་རྒྱུན་ཕོ་ཚོད་རང་ལ་ཚངས་དབྱངས་རྒྱ་མཚོ་ད་འདི་ཁྱེད་རང་ནམ་རྒྱུན་མགུར་གླུ་གཙོ་བོ་ཀློག་རེད། ཁོང་གི་དེ་ལེགས་བཤད་དེ་འདྲ་མང་པོ་དེ་འདྲ་བྱེད་ཀྱི་རེད་བ། ཚངས་དབྱངས་རྒྱ་མཚོ་མགུར་གླུ་ད་དུང་ཟིག་རང་ལེགས་བཤད་འདྲ་བོ་དེ་འདྲ། ཨོ་ལེ། ངས་འདི་འགྲེལ་བཤད་དེ་ཞེ་དྲག་རྒྱག་ཤེས་མི་འདུག་ལགས་སོ་ལགས་སོ། རྒྱག་མི་ཤེས། འདི་ཡག་པོ་དེ་ནི་ལོ་མང་པོ་རང་བསྐྱར་ཟེར་དུ། ད་མ་གཞི་འགྲེལ་བཤད་ཟེར་དེ། འདི་ཅོག་གི་དགའ་བོ་ཡོད་རེད་བ། རེད་རེད་རེད་རེད། དེ་ཡིན་ནའི་ལས་འགྲེལ་བཤད་ཟེར་དེ་ཡང་དག་པ་ཞིག་གང་ཡོད་མ་རེད་བསམ་གི་འདུག་ངས་བྱས་ན། ལགས་སོ་ལགས་སོ། ད་ག་རེ་ཟེར་ན་ཚིགས་བཅད་དང་ཚིག་ལྷུག་ཡིན་ནའི་རེད། ག་ད་ཡི་གེ་གཅིག་མཐོང་ཚར་སོང་ན་ད་སོ་སོའི་གི་ཉམས་མྱོང་དང་འཚོ་བ་དངོས་དང་བསྟུན་གྱི་ཨོ་དེ་འདྲ་རེད་ཤག་ཞེས་ཕར་མཉམ་སྤྱོད་བྱས་ན་ཨ་ནི་མི་གཞན་པ་གི་ལས་ཨོ་ད་འདྲ་པོ་རེད་ཤག་བསམ་ཡ་ཅིག་མེད་འགྲོ། ཨ་འདྲ་བྱས་ན་ཨ་ནི་གོ་བ་ལེན་ཡ་ད་དེ་ཚོ་སྟབས་བདེ་མེད་འགྲོ་བསམ་གི། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ངས་འདི་ནས་ཀློག་ར་ལ། ལགས་སོ་ལགས་སོ། རེད། ལགས་སོ་ལ། མཚན་ལ་ཞྭ་མོའི་ནང་དོན་ཅི་ཡིན་གི། དེ་ཁོང་དེ་ཡང་སྒྱུ་རྩལ་པ་ཆེ་བ་རེད། ལགས་སོ་ལགས་སོ། རྩེད་མོ་ལགས་ཀྱི་རྩེད་མོ་ལགས་ཀྱི་ངས་ཁ་ལོ་རྩེད་མོ་ཡོད་ར། ད་འདི་ནས་ ཡ་དེ་ནས་མ་ཀློག་དགོས། ད་ངས་ཉི་མ་དེ་ནས། དག་པ་རེད། དག་པ་ཤེས་རིག་གངས་ཆུ་གངས་ཆུ་ར། དག་པ་ཤེས་རིག་གངས་ཆུ། ཀླུ་བདུད་རྡོ་རྗེ་ཟིལ་པ། བདུད་རྩི་སྨན་གྱི་ཕབ་རྒྱུན། ཆང་མ་ཡེ་ཤེས་མཁའ་འགྲོ། དམ་རྫས་གཙང་མས་གཏོང་ན་ངན་སོང་མྱོང་དགོས་མི་འདུག་ལགས་སོ། རླུང་རྟ་ཡར་འགྲོ་དུས་ལ། རླུང་ཤེད་དར་ལྕོག་བཙུགས་པའི། མཛངས་མ་མ་བཟང་བུ་མོས། ང་རང་མགྲོན་པོ་བོས་བྱུང་། བཀའ་དྲིན་ཆེ། ལགས་སོ་ལགས་སོ་ལགས་སོ། ད་ང་ཡིན་ད་ལ། སོ་ཁ་པགས་པའི་འཛུམ་མདངས། བཞུགས་གྲལ་ཅི་ལ་བརྟེན་ཀྱང་། མིག་ཟུང་ཕྲ་མོ་སྒྲིལ་མཚམས། གཞོན་པའི་གདོང་ལ་བལྟས་བྱུང་། ལགས་སོ། ཧ་ཅང་སེམས་པ་སོང་ནས། འདྲིས་འདྲིས་ཡང་ཡང་བྱས་པའི། འཆི་དགྲ་གཞན་ན་མིན་པ། སེམས་དགྲ་མི་བྱེད་གསུངས་བྱུང་། རེད་རེད། ཨོ་ཡ་ལགས་སོ། ཆོག་ཆོག་ཅིག་དེ་རེད་བ། རེད་རེད། ཆོག་ས་ནི་ངས་ཧ་གོ་སོང་། ངས་བློ་འཛིན་ཡོད་རེད། ལགས་སོ་ལགས་སོ། ད་ཡི་གེ་རོགས་མ་སོང་། ཨོ་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་འདི་ང་ཡིན་ད་ལ། མཛེས་མའི་ཐུགས་དང་བསྟུན་ན་ཚེ་འདིའི་ཆོས་སྐལ་ཕྱིན་འགྲོ། དབེན་པའི་རི་ཁྲོད་འགྲིམ་ན་བུ་མོའི་ཐོག་དང་འགལ་འགྲོ། ད་ང་ཚོ་ཁྱེད་རང་གིས་འདི་ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱོབ་ད་ཟེར་ཅིག་ཨོ་ཡ་ཨོ་ཡ། ལགས་སོ་ལགས་སོ། ད་དཔེར་ན་མཛེས་མའི་ཐུགས་དང་མཐུན་ན། ད་སྤྱིར་བཏང་གི་ད་བུ་མོ་མཛེས་མ་དང་ག་རེ་ཟེར་དགོས་རེད་ད། འབྲེལ་བ་བྱས་བསྡད་བསྡད་པ་ཡིན་ན། ཨོ་རེད། དབེན་པའི་རི་ཁྲོད་འགྲོ་ཡག་གོ་སྐབས་དེ་རག་གི་མི་འདུག་ཨོ་རེད། གལ་ཏེ་དབེན་པའི་རི་ཁྲོད་འགྲོ་མ་ཡིན་ན། འགྲོ་བ་ཡིན་ན། བུ་མོ་མཛེས་མ་དང་འབྲེལ་བ་བྱེད་འགྲོ་གི་འདུག་ད་ངས་དོན་གཅིག་གོ་གི་འདུག་རེད་བ། རེད་རེད་རེད། ད་ངའི་བསམ་ཚུལ་ཅིག་ལབ་ར། ཁྱེད་རང་གིས་ཡང་ཡག་པོ་གསུངས་སོང་། མ་གཞི་མི་ལ་ཡ་ང་ཚོ་ད་ལོ་ཆེ་ཆུང་བར་ལས་ད་ག་རེ་ཟེར་དགོས་རེད། ཚིག་ལ་ཡ་གོ་བ་མ་འདྲ་ཡོད་ཀྱི་རེད། རེད་པ། ད་ཡང་སོ་སོའི་གི་འཚོ་བ་དངོས་དང་བསྟུན་ཅིག་ཉམས་མྱོང་དང་བསྟུན་ནས་ལས་གོ་བ་མ་འདྲ་ཡོད་ཀྱི་རེད། ཡིན་ནའི་ལས་ཕ་ཅི་རྡོག་རྡོག་ཅིག་བཤད་ན་ཡང་འདྲ་པོ་ཡིན་གྱི་རེད། ད་ངས་ཡང་འདི་འདྲས་ད་ཁྱེད་རང་དང་འདྲ་པོ་རེད། དེ་འདྲས་པ་བལྟས་ན་ཨ་ནི་མཛེས་མའི་གི་ཐུགས་དང་བསྟུན་བྱས་རྗེས་ཁྱེད་རང་གིས་ག་རེ་བྱས་ཟེར་ནས་ལས་ངས་དེ་བྱས་རྗེས་བསྡད་བསྡད་ན་ཨ་ནི་ད་ང་ཚེ་འདི་ལ་ཡ་ཆོས་བྱེད་ཡག་གི་སྐལ་བ་དེ་ཟད་འགྲོ་གི་འདུག་གལ་སྲིད་ང་ལ་ཡ་དབེན་རི་གནས་རི་རི་ཁྲོད་ལ་འགྲིམ་རྗེས་ཆོས་བྱས་རྗེས་སྒོམ་བརྒྱབ་རྗེས་བསྡད་ན་ཟེར་རྗེས་སྒོམ་བརྒྱབ་རྗེས་བསྡད་བསྡད་ན་ཨ་ནི་ཡང་ཁྱེད་རང་གི་ཐུགས་དང་འགལ་འགྲོ་གི་འདུག་གང་ལྟར་མདོར་བསྡུས་ཀྱིས་བཤད་ན་ག་རེ་ཟེར་གྱི་ཡོད་ན་ཟེར་ན། ད་ཁྱེད་རང་གི་ཐུགས་དང་བསྟུན་རྗེས་ང་འཇིག་རྟེན་གྱི་ལས་ཀ་བྱས་རྗེས་འཇིག་རྟེན་གྱི་མི་བྱས་རྗེས་ཁྱིམ་པ་ཅིག་བྱས་རྗེས་བསྡད་བསྡད་ན་ནི་ཡང་ང་ཆོས་བྱེད་ཡག་གི་ལས་རག་མི་འདུག་ང་ཆོས་བྱེད་ག་ཕྱིན་ན་ནི་ཁྱེད་རང་གི་ཐུགས་དང་འགལ་འགྲོ་གི་འདུག་ད་འཇིག་རྟེན་གྱི་ལས་དང་ཆོས་གཉིས་ལ་ཡང་འགལ་བ་ཅིག་བཤད་ཡོད་མེད་འགྲོ། འདི་རེད། ལགས་སོ་རེད། ལགས་སོ། ད་དེ་ནི་མ་ཆུ་འོ་དུ་ལོག་དགོས་ཡོད་རེད། ལགས་སོ་ལགས་སོ། ད་ལྟ་དེ་འོ་དེ་ག་བ་ ལགས་སོ་ལགས་སོ་ལགས་སོ། འདི་25་འདི་རེད། ཨོ་ཡང་26་དེ་ལོག་རེད་བ། དེ་ནི་མ་ཅི་ཡང་25་འདི་རེད། ལོག་ན། ལགས་སོ་ལགས་སོ། ཀོང་ཕྲུག་གཞོན་པའི་བློ་སྣ། སྦྲང་བུ་རྒྱ་ལ་བཅུག་འདྲ། ཞག་གསུམ་ཉལ་རོགས་བྱས་པས། ཕུག་ཡུལ་ལྷ་ཆོས་དྲན་བྱུང་། ཕུག་ཡུལ་ལྷ་ཆོས་དྲན་བྱུང་ཟེར། ལགས་སོ། བསྟན་འབྲུག་ཁྱེད་ལ་སེམས་པའི་ཁྲེལ་དང་ངོ་ཚ་མེད་ན། མགོ་ལ་རྒྱག་པའི་རྩོད་ཡུལ་སྐད་ཆ་སྨྲ་ནི་མི་ཤེས། ལགས་སོ། ལགས་སོ། ད་ཤོ་ལོ་ཀ་རེ་རེ་བལྟས་ཚེ་ཅི་བ་ཡིན། ལགས་སོ་ལགས་སོ། ཤོ་ལོ་ཀ་བསྟན་ཚར་དེ་རྒན་ད་ཤོ་ལོ་ཀ་རྐྱང་རྐྱང་འདོན་འདུག་གོ་ན་མགོ་ཟེར། ཨོ་ཡ་ཨོ་ཡ། དེ་ཚེ་འགྲེལ་བཤད་དེ་ཚེ་རྒྱག་དེ་ནས་དེ་འདྲ་ ཡིན་མ་རེད། ད་འགྲེལ་བཤད་ཟེར་ ངས་འགྲེལ་བཤད་ཡག་པོ་རྒྱག་ཤེས་མ་སོང་། གོ་བ་དཔེ་མི་སྲིད་པའི་ཡག་པོ་ལེན་བྱེད་ཅིག་འདི་རེད་བ། 25་འདི་རེད་བ། ད་ལྟ་དེ། ཁོང་གིས་གོ་བ་མ་ལོན་དེ་ང་ཚོ་གིས་ལེན་གི་མ་རེད་བ། དངོས་གནས། བསྟན་འབྲུག་ཁྱེད་ལ་སེམས་པའི་ཁྲེལ་དང་ངོ་ཚ་མེད་ན། མགོ་ལ་རྒྱག་པའི་རྩོད་ཡུལ་སྐད་ཆ་སྨྲ་ནི་མི་ཤེས། ད་འདི་དངོས་གནས་ངས་འགྲེལ་བཤད་རྒྱག་ཤེས་མི་འདུག་དགོངས་དག་དངོས་གནས་ཤེས་མི་འདུག་འགྲེལ་བཤད་རྒྱག་ཤེས་མི་འདུག་ད་འདན་གྱི་དེ་རྣ་བ་ནང་ང་སྙན་པོ་འདྲ་བོ་ཞིག་འདུག་ད་སྐྱོ་རེད་བ། སེམས་ཁོག་དེ་སྐྱིད་པོ་འདྲ་བོ་ཅིག་འདུག་ད་ང་རང་འདི་ལ་ཡ་དགའ་ཞེན་ཆེན་པོ་ཞིག་འདུག་ཚོང་རྒྱག་སོང་སྐབས་འདི། ཡིན་ན་ད་འགྲེལ་བཤད་དེ་ངས་དངོས་གནས་ཡག་པོ་རྒྱག་ཤེས་ཀྱི་མི་འདུག་ལགས་སོ་ལགས་སོ། ད་དེ་ག་ཚོད་ཁྱེད་རང་གིས་ཚངས་དབྱངས་མགུར་གླུ་དེ་རྒྱུས་མངའ་བྱས་ཀློག་འདོན་བྱས་རྗེས་ལོ་ཨོ་ཙི་འགྲོ་གི་ཡོད་རེད། འགྲོ་གི་ཡོད་འགྲོ་གི་ཡོད། ད་དེ་ཨང་དང་པོ་ཁོང་རེད་བ། གྲ་སྒྲིག་ཁོང་གི་ཚངས་དབྱངས་རྒྱ་མཚོའི་མགུར་དེ་དྲ་ཐོག་ནས་ཁྱབ་བསྒྲགས་བཟོ་ཁོང་གིས་སྐྱོར་ཡོང་གི་ཡོད་རེད་བ། ཨ་ནི་ང་སེམས་ནང་བག་ཆགས་མཐུག་པོ་ཅིག་ཡོད་སོང་། དེ་རྗེས་ལ་ཁྱོད་རང་གི་ད་ལྟ་དེ་སྐྱོར་བར་ད་ཧ་ཅང་སེམས་པ་སོང་ནས་འདྲེན་འདྲེན་ཡོང་བྱས་པས། འཆི་དགྲ་གཞན་ན་མིན་པ། སེམས་དགྲ་མི་བྱེད་གསུངས་བྱུང་། ང་དྲན་ཚད་ཡིན། ཁྱོད་དེ་སོང་རོགས། ང་ཁྱོད་རང་གཞན་མ་རེད་བ། ངས་ཧ་ཅང་གི་དང་ང་དེ་ལས་ཀྱང་དེ་ལས་ཀྱང་བག་ཆགས་མཐུག་པོ་ཅིག་ང་བཞག་འདུག་ལགས་སོ་ལགས་སོ་ལགས་སོ། དེ་ནང་བཞིན་ང་རང་གི་དུས་རྒྱུན་དུ་ཨ་ནི་ཁོང་མཉམ་དུ་དྲན་ཚད་ཟེར་གི་རེད་བ། ཕ་ཡི་ན་ཤི་ནི་རེད་འདུག་བ། རེད་རེད་རེད། ཨ་ནི་ཁོང་མཉམ་དུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་སྐྱོར་རྒྱུ་གོ་སྐབས་ཅིག་རག་ན་བསམ་བསྡད་ཀྱི་ཡོད་རེད་བ། དེ་རིང་གོ་སྐབས་རག་པ་འདི་ཧ་ཅང་དགའ་བོ་བྱུང་རེད་བ། ང་ཧ་ཅང་གི་སེམས་དགའ་བོ་སྐྱིད་པོ་བཏང་ནས་བྱུང་རེད་བ། ཡ་བཀའ་དྲིན་ཆེ། ང་ད་ཡོང་ཆ་མུ་མཐུད་ནས་ཨ། ལགས་སོ་ལགས་སོ། ལགས་སོ། ད་འདི་གི་ཁ་ཤས་ཅིག་ཀློག་ར། ལགས་སོ། དེ་ནས་ཁྱེད་རང་གིས་ཡང་ད། ལགས་སོ་ལགས་སོ། ཨ་ནི། འཛོམས་དང་སོ་ཁར་བསྟེན་ཆོག་གཞོན་པའི་བློ་འདྲིས་ཡིན་འགྲོ། སྙིང་ནས་ཤ་ཚ་ཡོད་མེད། དབུ་མནའ་བཞེས་རོགས་གནང་དང་། ལགས་སོ། ཨ་ཡ་ད་ང་ཡིན་ཨ། ད་གནང་དགོས་ར། སྙན་ཐོས་འདི་འགྲེལ་བཤད་ངས་རྒྱག་ཤེས་མི་ད་ངས་འདི་མ་སྐྱོར་འདྲ་རེད་བ། ད་28པ་དེ་སྐྱོར་གི་ཡིན་ཨ། ཤོ་ལོ་ཀ་28པ་དེ། ཡང་ཁོང་གི་27བླུགས་སོང་ཨ། ངས་28བླུགས་ཡིན་ཨ། བྱང་ཐོས་ཞལ་གདོང་ལམ་ཁྲིད། ཨ་མ་ཆུང་མས་རྒྱག་བྱུང་། ལན་ཆགས་བུ་ལོན་བྱུང་ན། ཚོགས་ཆུང་ཆེ་རེ་གནང་ཞུ། བཀའ་དྲིན་ཆེ། ད་ཁོང་29པ་དེ་རེད་ཨ། ཤོ་ལོ་ཀ་29པ་དེ། ཤོ་ལོ་ཀ་ཧ་ཅང་མང་པོ་འདུག་ཨ། སྙིང་གཏམ་ཕ་མར་མ་ཤེས། ཆུང་འདྲིས་བྱམས་པར་ཤེས་པས། བྱམས་པ་ཁ་ཕོ་མང་ནས་གསང་གཏམ་དགྲ་བོས་གོ་སོང་། ད་འདི་འགྲེལ་བཤད་ཅིག་གནང་རོགས། དངོས་གནས་སྟབས་བདེ་པོ་འདུག་བ་འདི། ལགས་སོ་ལགས་སོ། ད་དཔེ་ཆ་བཞག་ན་ངས་ང་རང་གོ་ཚུལ་ལ་ཅིག་བཤད་ན་རེད་བ། རེད་རེད། ད་ད་རང་རང་སོ་སོ་ཡི་ཨ་ནི་དགའ་རོགས་དང་བཟའ་ཟླ་ལ་སོགས་པ། ཡང་ན་ང་རང་སེམས་པ་ཤོར་ས་བུ་མོ་དེ་ཚོ་ལ་ཡ། ཨ་ནི་ག་རེ་ཟེར་ད་ཡ་བརྒྱ་ཆ་100་ཡིད་ཆེས་བྱས་ནས་ང་རང་གི་གསང་བ་དེ་བཤད་པ་ཡིན་ན། ཨ་ནི་གསང་བ་དེ་ཕྱིར་ཤོར་འགྲོ་གི་འདུག་ད་ད་ནི་ཅིག་ང་རང་གོ་བསྡད་ཀྱི་འདུག་དེ་ལས་གཞན་པ་ངས་འགྲེལ་བཤད་རྒྱག་གི་ཡིན་མི་འདུག་དེ་ག་ནས་གོ་དེ་ལ་རྩེད་མོ་ལ་ཡ། ང་རང་སེམས་པ་ནང་ད་ནི་ཅིག་གོ་སོང་། ལགས་སོ་ལགས་སོ། དཔེ་ཡག་པོ་སོང་ཙང་ཡ། ཐ་ཐ་ཐ་དེ་ཚོ་བཟོ་རོགས་གྱིས། ཁྱེད་རྣམ་པ་ཚོ་ལས་ལྷུག་ལྷུག་བྱེད་དགོས། ལྷུག་ལྷུག་ཡིན་ད། དེ་རིང་མོ་ཐེངས་གཅིག་ཁོ་མཉམ་དུ་ད་ཁོ་ད་ཚང་སྐོར་དེ་དེ་ཙམ་བྱས་མ་རེད་ལེ། ཚང་སྐོར་དཔེ་ཡག་པོ་འགྲེལ་བཤད་རྒྱག་ཁོང་རྣམ་གཉིས་ཀས་ད། འདི་ཅི་གཞན་པ་ཡོད། ལེགས་བཤད་ལེགས་བཤད། འདི་ངས་བྲིས་བཟོས་པ་རེད། ང་དང་ངའི་རོགས་པ་ཟིག་ངེད་གཉིས་བཟོས་པ་རེད། ཚིག་དམངས་ཁྲོད་རེད། འདི་ཐེམ་སྲོང་པོ་བྲག་གང་ནས་ཡོད་དེ་ཡ། ང་ཚོ་ངག་རྒྱུན་གྱི་རིག་གནས་རེད། འབྲོག་པའི་རིག་གནས་རེད། ད་ང་ཚོ་འབྲོག་པ་ཟེར་ཡ་དེ་དུས་མཉམ་དུ་རེད་འདི་རེད་བ་འདི། ཨོ་གླུ་ཤགས་རེད་བ། གླུ་ཤགས་དེ་བྱས་ནས་ཡག་པོ་ཡོད་རེད། དགོང་མོ། ཐེམ་སྲོང་པོ་བྲག་གང་ནས་ཡི་གེ་ཡོད་ན་ཆོག་འདུག་མེད་ན་ཆོག་འདུག་འདི་ད་ཡི་གེ་མེད་དུས་ནི་ཀ་ཡོད་དེ་ད་ངག་རྒྱུན་གྱི་རིག་གནས་རེད་ཨ་ཡ། ཡ་ད་ངས་ཅིག་འདང་གི་ཡ་དང་པོ། ཆོག་ཆོག་ན་ཁོང་ཚོ་མི་ཆོག་ཟེར། ཡ་ཡ་ཡ་ད་ངས་གསལ་བོ་ལ་མོ་བ་ད་གོང་དང་། རྩེད་མོ་ལ། ཨ་ཡ་ཨ་ཡ། ད་ངས་ཅིག་འདང་རེད་བ། ཕ་རི་གྲོང་མ་ཅི་ལ་བ་སོ་ཆེ་བསྟན་བཞིན་བྱུང་། བ་སོ་དཀར་མདངས་ཆེ་བའི་བདག་གི་སེམས་པ་ཤོར་ཐལ། ཡ། དེ་འདྲ་ངས་ཀློག་ཤེས་མ་ད་ལ། ང་འདྲ་ཀློག་ཤེས་མ་རེད། ཡ་ཡ་ཡ། དེ་འདྲ་ངས་ཀློག་ཤེས་མེད། ཡ་ཡ་ཡ། ཁྱོད་ཁོང་ཚབ་བྱས་ནས་ཀློག་ཡ་ད་ངས་ཅིག་ཀློག་ཨང་། ཕོ་བསང་གངས་རི་དཀར་བོ་གངས་ལ་ནག་ཐིག་མི་འགོ། ཚུལ་གསུམ་རྒྱལ་དར་ཆེ་བསྟན་དར་ལ་ཁའི་དར་མི་འགོ། ད་ལྟ་ང་ཚོ་ངག་རྒྱུན་རིག་གནས་གལ་ཆེན་པོ་ཞིག་རེད་རེད་བ། ཨ་ནི་ངས་འདི་ད་གཙང་རིས་ཟེར་ཡ་དང་ག་རེ་ཟེར་ང་རང་ཚོའི་དེ་འབྲེལ་བསྡད་པ་དང་ནི་ཟིན་ཡིན་རེད་བ། དེ་རིང་ཧ་ཅང་ད་འདི་ང་རང་འདི་ནི་མ་འདི་འདང་གི་རོགས་ཀྱི་དེ་གོ་སྐབས་དེ་རོགས་ཀྱི་དེ་ང་ཧ་ཅང་དགའ་བོ་བྱུང་ཨ། སྒོ་ཟ་སྒོ་ལ་རྒྱ་ཡེ་ལྡེ་མི་ལོ་ལ་ཏོ་ཡེ། ལྡེ་མི་ལྡེ་ཚ་ཡེ་པ་ཨོ་ད་ད་མིན་པ་མ་ཤེས། ད་ད་ནི་འདི་ང་ཚོའི་རིག་གནས་གལ་ཆེན་ཟིག་རེད་ཨ། དེ་ཨ། མདང་སང་རྨི་ལམ་ནང་ནས་ཆོས་སྒྲོན་ངེད་གཉིས་ཐུག་ཐལ། ད་ནངས་ནམ་མཁའ་ཡར་ལངས་མེ་ཏོག་ཆར་བ་འབབ་འདུག་ད་རྨི་ལམ་གྱི་ནང་ནས་ང་རང་དགའ་བའི་ག་རེ་ཟེར་དགོས་ད་སྙིང་གྲོགས་དེ་ཐུག་སོང་ཟེར་གི་འདུག་རེད་བ། ང་ལ་རྨི་ལམ་གཏོང་ཡང་འདུག་ཁྱེད་རང་ཚོ་ལ་ཡོད་ཀྱི་རེད་བ། ང་རང་ད་སེམས་དགའ་ས་ཟིག་མི་གཅིག་ཡོད་རེད་བ། དེ་སྐབས་སྐབས་སུ་ཡང་རྨི་ལམ་གཏོང་བསྡད་ཀྱི་འདུག་ང་རང་དེ་ག་ང་ཚོ་ག་ངག་རྒྱུན་གྱི་རིག་གནས་ནང་ཡོད་བསྡད་པ་དེ་འདྲ་ཟིག་རེད་འདུག་ཨ། ཁྱེད་རང་ཚོ་ལ་ཡོད་ཀྱི་རེད་དེ་ཅི་ཡ་འདི་ཤེས། ལགས་སོ་ལགས་སོ། ཨོ་རེད་རེད་རེད། ཁོང་གི་གཙོ་བོ་ལེགས་བཤད་རྐྱང་རྐྱང་གྱེར་འདོན་བྱེད་ཀྱི་རེད་བ། རེད་ད། ད་ལེགས་བཤད་རེད་ཟེར། ནང་ཆེན་ལེགས་བཤད་རྐྱང་རྐྱང་བྱེད་ཀྱི་རེད་དངོས་གནས། འདྲ་མི་འདྲ་གྱེར་འདོན་རྐྱང་རྐྱང་བྱེད་ཀྱི་རེད། ལེགས་བཤད་དང་བསླབ་བྱ་དང་ད་འདྲ་མི་འདྲ་ར་འདྲ་མི་འདྲ། ལགས་སོ། འདྲ་མི་འདྲ་ཁོང་གི། ད་ངས་ཅིག་ལབ་སོང་ན་རེད་ཤེས་རེད་བ། ལགས་སོ། དེབ་གཞན་པ་ཡོད་པས། ཨོ་ཡོད། ཡ། དཔེ་ཆ་རྐྱང་རྐྱང་ཁོར་མཐོང་འདུག་ཁོང་། དཔེ་ཆ་ངའི་དགའ་རོགས་རེད། ངའི་བཟའ་ཟླ་རེད་དེ། བདེན་སོ་ད། རེད་རེད། མི་ངོ་ཟིག་ང་ལ་སྐད་ཆ་དྲིས་བསྡད་ཀྱི་འདུག་ཁྱོད་སྐུ་ཞབས་ལགས་རེད་པས་ཟེར། ཨང་ཀི་ཐོག་ནས་ཁྱོད་ཨ་ཁུ་རེད་པས་ཟེར། ཨོ་རེད། ང་ཨ་ཁུ་མ་རེད་ལ། ང་ལ་བཟའ་ཟླ་ཡོད་མ། ངའི་བཟའ་ཟླ་འདི་རེད། ངའི་དགའ་རོགས་འདི་རེད་ད། ངའི་རོགས་པ་འདི་རེད་ད། དེ་བདེན་སོ་རེད་རེད་བ། རེད་རེད། ཡ་ཡ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས། རེད་བ། ད་ང་ཅི་ཡིན་ད་ཁྱོད་ཀྱི་ཡིན་པ། ཨ་ནི་རྗེས་ནས་ང་ཅི་ཡིན་པ། རེད་རེད། ཁྱོད་ག་རེ་ལས་བྱེད་ཡིན་ན་ད་ག་རེ་ཡིན་ན་ཁྱོད་ཀྱི་ཡིན་པ། རེད་རེད་རེད། ཁོང་རྣམ་པ་རེད། སེམས་ནང་སྐད་ཆ་ཡིན་ན་ག་རེ་ཡིན་ན། སེམས་ནང་སྐད་ཆ། ལེགས་བཤད་ད་ངས་ལེགས་བཤད་ཀྱི་ལབ་གི། ཁྱེད་རང་གིས་འགྲེལ་བཤད་ཞིག་རྒྱབ་རེད་པ། ཡ་ཡ་ཡ། ཁོ་ཚོ་ལ་ཡ་དེ་ཚུར་སྲིད་ཅེས། ལགས་སོ་ལགས་སོ། ཁྱེད་རང་ནམ་རྒྱུན་ལེགས་བཤད་གོ་མྱོང་པ་ག་རེ། ས་ཆ་ལེགས་བཤད་ཡིན། ད་ཁྱོད་ས་ཆ་ལེགས་བཤད་གོ་མྱོང་ཁྱོད་ཁྱོད་དེ་ག་རེ། དཔེ་ཆ་བཞག་ན། རིག་པ་ནང་པར་ཆེ་ཡང་ལབ་ཟེར་དེ་གོ་མྱོང་གི་ར། མི་མང་པོ་ཧ་གོ་གི་འདུག་གོ་མྱོང་། ག་རེ། ཁྱོད་ཁྱོད་དེ། རིག་པ་ནང་པར་ཆེ་ཡང་ལབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱོ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ལགས་སོ་ལགས་སོ་ལགས་སོ། དེ་འགྲེལ་བ་གནང་རོགས་གནང་། ཡ་ཡ་ཡ། ད་དེ་ང་རང་གོ་ཚིག་བཤད་ན་རེད་བ། ད་དཔེ་ཆ་བཞག་ན། དེ་རིང་འདི། ད་གཞུང་ནག་ཆུ་གི་གྲྭ་པའི་ཆེན་མོ། མ་གྲྭ་སྒྲོན་ཚེ། ཡ་ཡ། ད་ཁོང་སྒྲོན་ཚེ་དང་མཉམ་དུ། རེད་རེད་རེད། ངས་ཚངས་དབྱངས་རྒྱ་མཚོའི་མགུར་སྐྱོར་རྒྱུ་གོ་སྐབས་ཅིག་ལེན་སོང་ཨ། ང་ལ་གོ་སྐབས་ཅིག་རག་སོང་ཨ། ཡིན་ན་ཡང་ཚངས་དབྱངས་རྒྱ་མཚོ་གི་མགུར་གི་དོན་དག་དེ་ང་རྣལ་འབྱོར་སྨྱོན་པ་གིས་ཧ་གོ་གི་ཡོད་མ་རེད། ཧ་གོ་གི་མི་འདུག་ད་འདི་ནས་བག་ཆགས་ཟབ་མོ་ཅིག་བཞག་ཅིག་སྐྱེ་བ་ཕྱི་མ། ངས་རིག་འཛིན་ཚངས་དབྱངས་རྒྱ་མཚོ་མགུར་དེ་ཚོ་དོན་དག་ཚང་མ་ངའི་ཀླད་པ་ནང་ཡོང་ཐུབ་ཡ་ཤེས་ཐུབ་ཡ། ད་ནི་ཅིག་བག་ཆགས་བཞག་ཐུབ་ཀྱི་རེད། བག་ཆགས་བཞག་ཐུབ་ཀྱི་རེད། ད་ང་རང་ད་ནི་འདྲ་ཅིག་གོ་གི་འདུག་དཔེ་ཆ་བཞག་ན། ད་དེ་ལ་ཡང་རྒྱ་ཆེན་པོ་ཞེ་པོ་ཞིག་ངས་འདྲི་ཡ་ཡི་ཐུབ། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་ནི་ཅིག་གོ་སོང་ང་རང་། ལགས་སོ་ལགས་སོ། ད་ངས་རང་ངས་འགྲེལ་བཤད་བརྒྱབ་ན་ད་ང་ཚོ་རིག་པ་ནང་པར་བྱིན་རླབས། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས་ཟེར། ད་ང་ཚོ་རིག་པ་ཟེར་དེ་ང་ཚོ་ཤི་ཡ་དེ་སང་ཉིན་ཤི་འགྲོ་གི་ཡོད་ནའི་ད་མ་གཞི་ཧ་གོ་གི་མ་རེད། ག་དུས་ཤི་གི་ཡོད་ཧ་གོ་གི་མ་རེད། ནི་ལས་ང་ཚོ་སང་ཉིན་ཤི་འགྲོ་གི་ཡོད་ནའི་ལས་ཨ་ནི་རིག་པ་ཟེར་དེ་སྦྱང་བརྩོན་བྱེད་དགོས་རེད། ད་སློབ་སྦྱོང་འབད་དགོས་རེད། རིག་པ་ནང་པར་བྱིན་རླབས། ཚེ་འདིར་མཁས་པར་མ་གྱུར་ཀྱང་། ད་ཚེ་འདི་ལ་ཡང་མཁས་པ་བྱུང་ཡོད་ནའི་རེད་མེད་ནའི་རེད། ཨ་ནི་སྐྱེ་བ་ཕྱི་མ་ལ་ཡང་བཅོལ་བ་ནང་བཞིན་རེད། བཅོལ་བ་དེ་བཅོལ་ཡ་དེ་ག་རེ་ནོར་གཅིག་ལ་རྒྱུ་ནོར་གཅིག་ལ་ཡ་གཞན་པ་བཅོལ། ངས་རང་གི་ས་ལ་ཡ་དེབ་དེ་བཅོལ་བཞག་ན་རྗེས་མ་ཉི་མ་ཁ་ཤས་ཕྱིན་ལོ་ཁ་ཤས་ཕྱིན་ངས་རང་རྩ་ནས་ཚུར་ལེན་ཡ་ཡོད་ར། ཨ་ནི་དེ་བཅོལ་བ་དང་ནང་བཞིན་རེད། ཚུར་ལེན་ཡ་ཡོད་རེད་ཟེར། ད་དེ་ང་ཚོ་མ་གཞི་ཕུང་པོ་ཤི་འགྲོ་གི་ཡོད་རེད། དེ་ལས་རྣམ་ཤེས་ཡོད་རེད་ཟེར་གྱི་ཁས་ལེན་གྱི་འདྲ་བཤད་མེད་འགྲོ། མ་གཞི་ང་ཚོ་ད་ཀྲུང་ཧྲན་ཞུའེ་ཞི་ཟེར་གྱི་མི་ཚེ་གང་སློབ་གསོ་ཟེར་གྱི་ཡོད་ར། ཚེ་གང་སློབ་གསོའི་ལྟ་བ། ཨོ་ད་དེ་སློབ་སྦྱོང་བྱེད་དགོས་རེད་ཟེར་གྱི་མེད་འགྲོ། སློབ་སྦྱོང་བྱེད་དགོས་རེད་ཟེར་གྱི་མེད་འགྲོ་ཟེར་གྱི་ཡོད། ལགས་སོ། བཀའ་དྲིན་ཆེ། ཨ་ནི་ཡང་དེ་འདྲ་ཡོད་ར། མཁས་པ་སློབ་པའི་དུས་ན་སྡུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེའི་ཆེ། ཆེན་པོའི་བདེ་བ་ཐོབ་མི་སྲིད། དེ། ལགས་སོ་ལགས་སོ། ད་ངས་ཞིབ་ཞིབ་འགྲེལ་བཤད་རྒྱག་ཤེས་མི་འདུག་ར། ངོ་ཚ་ཡོང་རོགས། ད་ཅིག་མ་རྒྱག་རང་རྒྱག་རེད་ར། དེ་ནས་འདི་ད་ག་དེ་ཁྱེད་མཁས་པ་མཁས་པ་འགྱུར་དགོས་ཡོད་ན། ཧ་ལས་པ་དཀའ་ལས་ཞིབ་རྒྱག་དགོས་རེད་ད། དཀའ་ལས་མ་རྒྱག་པ་མཁས་པ་འགྱུར་ཐུབ་མ་རེད། ད་ག་རེ་ཟེར་དགོས་རེད། ད་དཀའ་ལས་ཞིབ་རྒྱག་བྱས་རེད་བ། ད་འདྲ་བྱས་ནས་ད་མཁས་པ་འགྱུར་དགོས་རེད་ཟེར་ཡ་འགྲོ་རེད་བ། ཨོ་རེད་ལ། ཨ་ནི་དཔེར་ན་ད་དུས་ཚོད་24་གི་རིང་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ད་དཀའ་ལས་རྒྱག་ནས་མཁས་པ་འགྱུར་དགོས་རེད་ཟེར་ཡ་འགྲོ། ཡང་ན་ཆབ་ཁང་ནང་ནས་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། གཅིན་པ་གཏོང་ཞོར་གཏོང་ཞོར་ཨ་ནི་ག་རེ་ཟེར་དགོས། སློབ་སྦྱོང་བྱས་ནས་མཁས་པ་འགྱུར་དགོས་རེད་ཟེར་ཡ་འགྲོ། ད་ང་རང་དོན་གཅིག་གོ་བསྡད་ཀྱི་འདུག་རེད་བ། དཔེར་ན་ངལ་གསོ་མེད་ཟེར་ཡ་འགྲོ། ད་སློབ་སྦྱོང་བྱེད་པའི་སྐབས་སུ་ངལ་གསོ་མེད་ཟེར། ཆབ་ཁང་ནང་ནས་གཅིན་སྐྱག་གཏོང་བཞིན་གཏོང་བཞིན་སློབ་སྦྱོང་བཟོ་རྒྱུ་བཟོ་རྒྱུ་བཟོ་གི་ཡོད་ཟེར། ད་དེ་འདྲ་གི་ཐོག་ནས་ག་རེ་ཟེར་དགོས། མཁས་པ་འགྱུར་དགོས་རེད་ཟེར་ཡ་ཅིག་རེད་རེད། ཁ་ལག་ཟ་རྒྱུ། དེ་ལས་ཁ་ལག་ཟ་རྒྱུ་སློབ་སྦྱོང་བྱེད་དགོས་ཡོད་པ། ཆབ་ཁང་ནང་ནས་འགྲོ་རྒྱུ་སློབ་སྦྱོང་བྱེད་དགོས་ཡོད་པ། ད་དེ་འདྲ་ཅིག་གོ་སོང་ང་རང་། སྙན་འདུག་ཟེར། དེ་རིང་རྒྱ་ཆེན་པོ་ཞེ་པོ་ཞེ་པོ་གོ་ཐུབ་མི་འདུག་ར། ད་ངེད་གཉིས་སློབ་སྦྱོང་རེད་བ། དེ་རིང་འདི་ནས། རེད་རེད་རེད། དངོས་གནས། ང་རང་། ཁོང་འདྲ་ཡིན་ན་ཡང་མཁས་པ་ཆེན་པོ་རེད་ཅེས་དང་། ཨ་རེད་ལ། མཁས་པ་ཆེན་པོ་དེ་འདྲ་དེ་མ་རེད། ལགས་སོ་ལགས་སོ། རེད་རེད། ད་ཁྱེད་རང་གིས་ད་ལྟ་ཁ་ལག་ཟ་གི་ཟ་གི་སློབ་སྦྱོང་བྱེད་ཡོང་རེད། གསང་སྤྱོད་འགྲོ་གི་འགྲོ་གི་ཟེར། མ་གཞི་ང་ཚོ་དུས་ཚོད་དམ་འཛིན་བྱེད་ཡ་ཟེར་དེ་ཁྱེད་རང་གིས་བཤད་འདོད་པ་དེ་དེ་ཟེར་གི་ཡོད་རེད། རེད་པ། ལགས་སོ། དུས་ཚོད་དམ་འཛིན་བྱེད་བྱེད་སློབ་སྦྱོང་བྱེད་ཡོང་ཟེར་གི་ཡོད་རེད། རེད་པ། ལགས་སོ། ཡིན་ནའི་ལས་ད་ང་ཚོ་ངལ་གསོ་རྒྱབ་དགོས་རེད། ཡང་སློབ་སྦྱོང་ལས་དུས་ཚོད་ཏག་ཏག་ནང་ལ་ཡང་སློབ་སྦྱོང་བྱེད་ཡོང་རེད། དེ་ལ་ཡང་ངལ་གསོ་རྒྱབ་བྱེད། ངལ་གསོ་དང་སློབ་སྦྱོང་གཉིས་ལ་ཡང་ཟུང་འབྲེལ་བྱས་བྱས་བྱེད་དགོས་རེད། མ་གཞི་ཡང་སློབ་སྦྱོང་བྱས་དྲགས་བྱས་ངལ་གསོ་བཅས་མ་རྒྱབ་བྱས་གཟུགས་པོ་མེད་པ་ཆགས་ནའི་ལས་ཨ་ནི་ཏག་ཏག་བསྡད་མ་རེད། རེད་པ། རེད་རེད། རེད་རེད། ཨ་ནི་ང་ཚོ་ད་དུང་ཆུ་ཤིང་བསྟན་བཅོས་ནང་ཡིན་ན་འདྲ། ག་རེ་ཡིན་ན་ངས་བརྗེད་བཞག་ང་ད་བདེ་འདོད་རིག་དོར། རིག་འདོད་བདེ་དོར་ཟེར་གྱི་ཡོད་རེད། བདེ་བ་འདོད་ན་རིག་པ་དོར། རིག་པ་འདོད་ན་བདེ་བ་དོར་ཟེར་གྱི་ཡོད་རེད། ད་ཁྱེད་རང་ཡང་རིག་པ་སློབ་གཉེར་བྱེད། བསླབ་པ་སློབ་གཉེར་བྱེད་མཁན་ཡོད་ན་ཨ་ནི་བདེ་བ་དེ་གནས་སྐབས་ཀྱི་བདེ་བ་དེ་ཕར་གཡུག་ཞོག་ཟེར། གལ་སྲིད་གནས་སྐབས་ཀྱི་བདེ་བ་དེ་ཐོབ་མཁན་ཡོད་ན་ཨ་ནི་རང་ལ་ཡ་བདེ་བ་འདོད་ན་རིག་པ་དེ་དོར་བྱ་ཡ་རེད། ཁོ་གཉིས་དུས་མཉམ་དུ་བྱུང་ཡ་ཡོད་མ་རེད་ཟེར་གྱི་ཡོད་ཀྱི་རེད། ད་དེ་འདྲ་ཟེར་ཡོད། ལགས་སོ། ད་འདྲ་ཡོད་རེད། རེད་རེད་རེད། ལགས་སོ། དཔེ་ཡག་པོ་འགྲིག་གི། ཡ་ཡ་ཡ། དེ་ཚེ་ཐ་ཐ་འདྲ་དེ་ཚོ་ཟེར་གྱི་ཡོད་ཡ། ཨོ་ལེ། ལྷོད་ལྷོད། ད་ངས་ད་ལྟ་འདི་གཅིག་བཤད་ར། ང་ཚོ་གུང་ཐང་བསླབ་བྱའི་ནང་ལས་རེད། ད་གུང་ཐང་བསླབ་བྱའི་ནང་ལ་ཡ། གུང་ཐང་བསླབ་བྱའི་རྩོམ་པ་པོ་སུ་རེད། གུང་ཐང་བསླབ་བྱའི་རྩོམ་པ་པོ་ཡིན། དེ་ང་ཧ་གོ་མ་སོང་། གུང་ཐང་བསླབ་བྱའི་རྩོམ་པ་པོ་གུང་ཐང་བསྟན་པའི་སྒྲོན་མེ་གསུངས་པའི་གི་དེ་འདྲ་ཅིག་ཚིག་ད། དྲ་བའི་སྒང་ལ་འོ་སུ་འགྲོ་གི་འདུག་ངས་དེ་མཉམ་སྤྱོད་ཞུ་ཡ་ག་རེ་ཟེར་ན། ད་ང་ཚོ་འཚོ་བ་དང་ཐག་ཉེ་པོ། མི་མང་དང་ཐག་ཉེ་པོ། མང་ཚོགས་དང་ཐག་ཉེ་པོ་རེད་པ། མི་གང་གས་ཀྱིས་ག་རེ་དང་ལེན་བྱེད་ཀྱི་རེད་ཟེར་ན། ཨོ་ད་ང་དེ་ང་དང་འབྲེལ་བ་འདུག་ད་ང་དང་འབྲེལ་བ་འདུག་ང་སློབ་སྦྱོང་བྱེད་ཀྱི་ཡིན། ང་ཉན་གྱི་ཡིན། ང་དང་ལེན་བྱེད་ཀྱི་ཡིན། ང་རྒྱུས་མངའ་བྱེད་ཀྱི་ཡིན་བསམ་གྱི་འགྲོ་གི་རེད། རེད་མ་རེད། དེ་འདྲས་ད་རེད་མ་རེད། དེ་འདྲས་ཞིག་རེད་བསམ་གྱི་འདུག་ངས་བལྟས་ན་ཨ་ནི་ང་ཚོ་དེ་འདྲས་སྤྱོད་ཡོན་བླང་དོར་དེ་འདྲས་གོ་མྱོང་ཡོད་ར་ལ། ཁྱེད་རང་ཚོས་ཕེབས་ཤོག་ལགས་སོ། ད་ཅིག་གོ་མྱོང་ཡོད་འགྲོ། གོ་མྱོང་ཅིག་སྤྱོད་ཡོན་བླང་དོར་རང་གིས་མི་བྱེད་པར། གྲགས་སྐམ་འོར་གྱི་རྗེས་སུ་འབྲངས་ན་ཡང་། ལགས་སོ། ཉེས་སྐྱོན་སུ་ཡི་ལག་པས་མི་ཟིན་ལ། ལགས་སོ། ཡོན་ཏན་སུས་ཀྱང་ཁ་རུ་མི་ཐོབ་པའི། བླུན་པོ་ཆུ་སྣ་གར་ཁྲིད་མ་བྱེད་ཨང་། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། དཔེ་སྙན་པོ་འདུག་ཚིག་དེ་རེད་བ། དེ་ངས་འགྲེལ་བཤད་ད་དངོས་གནས་རྩ་བ་ནས་གནང་ཤེས་པའི་ཤེས་མི་ད་ངས་འགྲེལ་བཤད་ད་ཤེས་མི་འདུག་ཚིག་ཤེས་ཀྱི་ཡོད་ལབ་ད་ཤེས་ཀྱི་ཡོད་ཀྱི་རེད་ད། ཚིག་ཤེས་ཀྱི་ནི་ཕར་བཤད་དགོས་རེད་མ་གཏོགས། ཚིག་ཡོངས་གྲགས་ཅིག་སྐྱོར་དང་། ཚང་མ་གི་ སྤྱོད་ཡོན་བླང་དོར་རང་གིས་མི་བྱེད་པར། གྲགས་སྐམ་འུར་གྱི་རྗེས་སུ་འབྲངས་ན་ཡང་། ཉེས་སྐྱོན་སུ་ཡི་ལག་པས་མི་ཟིན་ལ། ཡོན་ཏན་སུས་ཀྱང་ཁ་རུ་མི་འདོགས་པའི། བླུན་པོ་ཆུ་སྣ་གར་ཁྲིད་མ་བྱེད་ཨང་། ཨོ་ད་ལྟའི་དངོས་གནས་ངས་དེ་འགྲེལ་བཤད་རྩ་བ་ནས་ཡོང་མི་འདུག་ད་ཀླད་པ་ནང་། ཚ་ཡོད་ས་ཡོད་དེ་ཡོད་ན་ཡོད། དངོས་གནས་རྒྱག་ཤེས་མི་དེ་འགྲེལ་བཤད། སྐྱོན་དང་ཡོན་ཏན་བླང་དོར་ར། སྐྱོན་ཡོན་བླང་དོར་རང་གིས་མི་བྱེད་པར། ད་ང་ཚོ་སོ་སོ་གི་སྐྱོན་ལ་ཡ་དོར་ཡ་དང་ཡོན་ཏན་ལ་ཡ་བླང་ཡ། སྐྱོན་ཡོན་བླང་དོར་འདི་རང་གིས་མ་བྱས་ན། གྲགས་པ་སྐམ་པོ་ཟེར་ར་སྙན་གྲགས་མ་གཞི་ང་ཚོ་མཚན་སྙན་གྲགས་ཟེར་དེ་ཡོད་དགོས་རེད། ཡིན་ནའི་ལས་ཨོ་དེ་ཡི་སྐད་གྲགས་འདུག་ཟེར་བྱས་འདི་རྗེས་ལ་ཡ་མ་འགྲོ་ཟེར། ད་སྐད་གྲགས་ཡོད་དེ་ག་རེ་གོ་ནས་སྐད་གྲགས་ཆོད་འདུག་ལྟ་དགོས་རེད། གྲགས་པ་སྐམ་པོའི་རྗེས་ལ་ཡ་འབྲངས་བྱས་འུར་སྒྲ་བྱས་བྱས་བསྡད་ན་ང་ཚོ་ད་དཔེ་ཅིག་ཡོད་རེད། རེད་མ་རེད། ཁྱི་རྒན་ཀུ་ཅོ་འདོན་པ་ཡིས་རྒྱུ་མཚན་མེད་པར་གང་སར་རྒྱུག་ཟེར་གི་རེད། ད་ཁྱི་ཅིག་ཡིན་ན་ཁྱི་ཚོགས་མང་པོ་ཅིག་བསྡད་བསྡད་ཡོད་ན་ཁྱི་གཅིག་གིས་སྐད་རྒྱབ་ག་བྱས་བྱས་ཟུག་ག་བྱས་ན་ཨ་ནི་གཞན་པ་ཁྱི་དེ་ཚོ་གང་ག་ལོ་ཟུག་འགྲོ་གི་རེད། ཁོ་ཚོ་གིས་ཨོ་དོན་དག་ག་རེ་རེད་དོ། ཁྱི་དེ་ཟུག་ཡ་དོན་དག་ག་རེ་རེད་དོ་ཟེར་བྱས་བརྟག་དཔྱད་བྱེད་ཀྱི་མ་རེད། བརྟག་དཔྱད་ཞིབ་འཇུག་མ་བྱས་པ་ལ་ཡ་ཁྱི་རྒན་གྱིས་ཀུ་ཅོ་འདོན་དུས་གཞན་པ་དེ་ཚོ་ལ་འུར་སྒྲ་བྱས་བྱས་རྒྱུག་འགྲོ་གི་རེད། ཨ་ནི་གྲགས་པ་སྐམ་པོའི་རྗེས་ལ་ཡ་ཡོན་ཏན་སྐྱོན་ཡོན་བླང་དོར་རང་གིས་མི་བྱེད་པ། གྲགས་སྐམ་འུར་གྱི་རྗེས་སུ་འབྲངས་ན་ཡང་། ད་གྲགས་པ་སྐམ་པོའི་རྗེས་སུ་འུར་སྒྲ་རྒྱབ་བྱས་ཕྱིན་ནས་ལས་ཨ་ནི་རང་ལ་ཡ་ཡོན་ཏན་སུས་ཀྱི་ལས་ཁ་ནང་བླུག་མ་རེད་ཟེར། རེད་པ། ལགས་སོ་ལགས་སོ། ཐུགས་རྗེ་གནང་སོང་། རེད་རེད་རེད། ལགས་སོ་ལགས་སོ། ད་ག་རང་ཧ་ལས་པ་འགྲེལ་བཤད་ཡག་པོ་གནང་སོང་། འགྲེལ་བཤད་ག་འདྲ་བརྒྱབ་སྟེ་ཁོང་གིས་ད་ལྟ་ཧ་ལས་པ་འགྲེལ་བཤད་ཡག་པོ་བརྒྱབ་གནང་སོང་། ད་དེ། ག་རེ་ཟེར་དགོས་རེད་ད། ཧ་ལས་པ་འགྲེལ་བཤད་ཡག་པོ་ག་རེ་ཟེར་དགོས་ད་དེ་ད་གནང་སོང་རེད་བ། ཨོ་ནང་དོན་བསྡུས་བསྡུས་ཅིག་ནང་དོན། ད་ངས་འདི་ཚར་མེད་འདྲ་ས་ཅིག་ཨ་ནི་ཉེས་སྐྱོན་ད་ཉེས་སྐྱོན། ཡོན་ཏན་ཡིན་ནའི་ལས་སུ་གཅིག་གིས་རང་ལ་ཡ་རྡོག་རྡོག་ཅིག་ཁྱེར་ཅིག་ཁའི་ནང་བླུག་མ་རེད། བྱས་ཙང་ད་སྐྱོན་ཡོན་བླང་དོར་འདི་ཚོ་གང་ག་སོ་སོ་རང་ཉིད་ཀྱིས་འཇལ་དགོས་རེད། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ཉིད་སུ་ཞིག་མགོན་དུ་མི་འགྱུར་ཟེར་གྱི་ཡོད་ར་བ། དེ་འདྲ་ཡིན་གྱི་རེད། ད་བདག་ཉིད་བདག་གི་མགོན་ཡིན་པ་དེ་ངོས་འཛིན་བྱེད་དགོས་རེད་ཟེར་གྱི་མེད་འགྲོ་ཟེར་གྱི། ཨོ་ལགས་ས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 ོ། བཀའ་དྲིན་ཆེ། ད་གཙོ་བོ་སོ་སོ་རེད་ཟེར་གྱི་འདུག་ཨ། ཅི་ག་ཅི་གི། ད་བླང་དོར་བྱེད་ཡ་ད་སྐྱོན་དང་ཡོན་ཏན་དེ་ཚོ་སྐྱོན་དེ་ང་ཚོ་དོར་ད་དོར་དགོས་ཡ་ད་ཡོན་ཏན་དེ་ལེན་དགོས་ཡ་རེད་པ། འོ་ཡ་སྐྱོན་ཡོན་བླང་དོར་དེ་ཨ་ནི་རང་རང་སོ་སོ་ལ་ཡ་རག་ལས་དེ་ཡོད་རེད། གྲགས་པ་སྐམ་པོའི་རྗེས་ལ་ཡ་མ་འགྲོ། ཡོན་ཏན་སུས་ཀྱིས་རང་ལ་ཡ་ཁའི་ནང་བླུག་མ་རེད་ཟེར་གྱི་རེད་ཟེར་གྱི། ཨ་ནི་ང་རས་ཀྱི་ངོས་འཛིན་སྟངས་རེད། ད་ངས་དངོས་གནས་ངས་ནམ་རྒྱུན་ཟེར་གྱི་ཡོད། ང་ལ་ཡ་རྟོགས་པ་དམན་པ། དེ་ནས་ཤེས་ཡོན་མེད་པ། ག་གེ་ཡོད་མ་རེད། ཡིན་ནའི་ལས་ད་ང་ཚོ་མི་ཡིན་ནའི་རབ་འབྲིང་ཐ་གསུམ་ཡོད་རེད། རབ་ནང་ལས་རབ་འབྲིང་ཐ་གསུམ། འབྲིང་ནང་ལས་རབ་འབྲིང་ཐ་གསུམ། ཐ་ནང་ལས་རབ་འབྲིང་ཐ་གསུམ་ཞེས་དབྱེ་ཡ་ཡོད་རེད། དེ་ཚོ་གང་གའི་ནང་ལོགས་ལ་ཡ་ད་ང་ཚོ་ང་ཡིན་ན་ཐ་མའི་ནང་གི་ཐ་མ་དེ་རེད། དངོས་གནས་ངས་ཁས་ལེན་གྱི་ཡིན་རེད་པ། ང་ཚོ་མ་གཞི་སོ་སྐྱེ་ཕལ་པ་གཅིག་པ་རེད། དེ་ལས་ང་ལ་ཡ་ཐ་མའི་ནང་གི་ཐ་མ་དེ་རེད། དེ་ངས་ཁས་ལེན་གྱི་ཡིན། ང་ལ་ཡ་ཉམས་མྱོང་ཡོད་མ་རེད། ལོ་ཆུང་ཆུང་རེད། གང་ལྟར་ག་གེ་ཡོད་མ་རེད། དེ་ལས་ཡང་ང་རའི་འཚོ་བ་ལ་དཔག་བྱས་ཀྱི་ཨ་ནི་དེ་འདྲས་ཀྱི་ངོས་འཛིན་བྱེད་ཀྱི་ཡོད་ཟེར་ར། ལགས་སོ་ལགས་སོ་ལགས་སོ། རེད་ཡིན་འདུག་ཁྱེད་རང་གིས་གསུངས། རེད་འདུག་རེད་འདུག་ལགས་སོ་ལགས་སོ། དཔེ་ཡག་པོ་ཁོང་གི་དྲན་ཚེ་ལགས་ཀྱིས་འགྲེལ་བཤད་ཡག་པོ་གནང་སོང་། ཁོང་གི་གཏམ་དཔེ་ངས་ད་ལྟ་ཡི་གོ་འདུག་ཨ། ཁོང་གི་ཨ་ནི་ཚོང་གི་དང་ད་ལས་བྱེད་དང་བཅོལ་བ་མང་པོ་ཅིག་ངས་སྔས་མ་ནས་ཤེས་ཚར་འདུག་ཨ། ད་ལྟ་ཡང་བསྐྱར་ཁོང་དང་མཉམ་དུ་སློབ་སྦྱོང་བྱེད་ཀྱི་འདི་ནི་གོ་སྐབས་བཟང་པོ་རག་པ་དེ་ཧ་ཅང་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་ཡོད་རེད་བ། རྗེས་རང་འདི་ཁྲོད་ནས་མི་མང་པོ་ཅིག་ལ་ཡ་ག་རེ་ཟེར་ད་ཕན་ཐོགས་ཡ་ད་ནི་ང་རང་རེ་བ་ཡོད། ཚོང་གི་བཅོལ་ཡ་འདི་ཚོ། འདི་ད་ལྟ་འདི་རིག་གནས་འདི་གལ་ཆེ་ཤོས་རེད། འདི་བོད་ངག་རྒྱུན་གྱི་རིག་གནས་འདི། ད་ལྟ་ངས་འདི་ད་ཚིག་དམངས་ཁྲོད་རེད་བ། སྒོར་མོ། བོད་ཀྱི་སྒོར་མོ། རེད་རེད་རེད། འདི་ཡང་གལ་ཆེ་ཤོས་རེད། ད་ཚོང་གི་ལས་ཀྱང་འདི་ལོ་རྒྱུས་རིང་གི་འདུག་ལགས་སོ་ལགས་སོ་ལགས་སོ། ག་རེ་ཟེར་དགོས་ད། ཚོང་ལས་ལོ་རྒྱུས་རིང་གི་འདུག་ཟེར་བ། ཚོང་རྒྱག་སུ་འགའ་ལ་ཡིན་འདི་ལོ་རྒྱུས་རིང་བ་ཡོད་རེད། ཚོང་གོ་ལས། ལགས་སོ། ཚོང་རྒྱག་སུ་འགའ་ལ། ད་ནི་མ་ཤེས། འདི་ཚིག་དམངས་ཁྲོད་རེད། ངག་རྒྱུན་གྱི་རིག་གནས་ཆོས། ཕ་རོལ་པོང་ཀོ་ཅོ་ལ་མེ་ཏོག་ཀ་སི་མ་ལྗོངས། དེ་ལ་མོ་ཁ་མ་རྒྱ། ཨོ་ཧོ་ཧོ་མེ་ཏོག་ཡ་ཧ་ཤེ་གོང་ཡིན། ད་ཅི་འགྲེལ་པ་རྒྱབ་རོགས། ཁྱེད་རང་གིས་ཕ་རི་ཁོང་གི་ཕ་རི་གི་སྤང་གི་དཀྱིལ་ལ་ཡ་མེ་ཏོག་འདི་དཀར་དམར་ཁྲ་གསུམ་འདུག་ཡིན་ནའི་ལས་དེ་ལ་ཡ་མི་ཁ་མ་རྒྱབ་པའི་མེ་ཏོག་འདི་ཡར་རྒྱས་སྒང་རེད་ཟེར་གྱི་འདུག་ག་ད་མ་གཞི་ང་ཚོ་མེ་ཏོག་ལ་ཡ་མི་ཁ་རྒྱབ་ཡ་ཡོད་མ་རེད། ཡིན་ནའི་ལས་དེ་ཁྱེད་རང་གིས་འགྲེལ་པ་རྒྱབ་རོགས། ཨོ་ཡ་ཡ་ཡ། ད་བུ་མོ་མཛེས་མ་ཞེ་པོ་ཅིག་ཡ་འཚར་ལོངས་བྱུང་བསྡད་ཀྱི་འདུག་ཟེར་ང་ཚོ་བས་ནི། ག་ན། དཔེར་ན་འདི་ས་གནས་འདི་ནི་ད་དཔེར་ན་ཆོག་ཡོད་ན་ང་རང་གི་ཕ་ཡུལ་ཡོད་ཞིག་ནི་འཚར་ལོངས་བྱུང་གི་འདུག་ཟེར། ཨ་ནི་དེ་ལ་ཡོད་ད་མི་ཁ་རྒྱག་གི་འདྲ་འདྲ་ཕྲག་དོག་བཟོ་གི་འདྲ་འདྲ། ཨ་ནི་དེ་ལ་ཡ་ད་ནི་མ་བྱེད་རོགས་གནང་ཟེར། མུ་མཐུད་ནས་ཨ་ནི་ག་ཚོད་ཡ་འཚར་ལོངས་བྱུང་བཅུག་རོགས་ཞུ་ཟེར། རེད་རེད། ད་ནི་ཅིག་གོ་གི་འདུག་ང་རང་། ཟླ་བ་ཡར་འགྲོ་ནང་བཞིན་བྱས་མེ་ཏོག་དེ་ལ་ཡར་རྒྱས་སྒང་རེད་ཤག་ཟེར་བ། ད་གཞོན་ནུ་ལོ་ཆུང་མ་དེ་ལས་ཨ་ནི་ལུས་སྟོབས་རྒྱས་བྱས་ཀྱི་ཡར་ མི་ཁ་རྒྱག་ཡ་རོགས་ད་ནི་ཡོད་རེད་བ། རེད་བ། རེད་རེད་རེད། ད་ནི་མ་བྱེད་རོགས་གནང་ཟེར་དེ་གི་རེད། ཕ་རོལ་སྤང་ཁོག་ཅི་ལ་ར་མ་ལུ་གུ་གང་ཡི། ཤང་ཁུ་གཅིག་རྒྱུ་གཉིས་རྒྱུ་ཤུགས་ཡོད་ཐ་རེ་ཏོ་ཐ། ཡག་པོ་ལོ་རྒྱུས་རིང་པོ་ཞུ་ཡིན་ཟེར། དེ་ཨ་ཆེན་པོ་ཞུ་ཡིན་ཟེར། དེ་སྐར་མ་དེ་ལས། སྐར་མའི་ལ་མོ་རྒྱབ་དེ་ས། དེ་ད་ནི་སྐར་མ་མི་ད། སྐར་མའི་མགོ་གཡོག་བྱས་བྱུང་། ཨོ་ཡ་ཡ། ཨོ་ལགས་སོ་ལགས་སོ། ད་འདི་ཡིན་ན་ག་རེ་ཟེར་དགོས་རེད། ད་སྔས་མ་ང་རང་གི་ག་རེ་ཟེར་དགོས་རེད། ད་ཡིད་ཆེས་ཡོད་ས་མི་གཅིག་ང་མགོ་སྐོར་གཏོང་སོང་ཟེར་གི་ད། དེ་ནས་ཟིན་ད་ང་ཡིད་ཆེས་འདྲ་བོ་ཆད་སོང་ཟེར་བ། ད་ཁྱོད་ཕལ་ཆེར་ང་མགོ་སྐོར་གཏོང་རྒྱུ་རེད། ད་ཁྱོད་ང་མགོ་སྐོར་མ་གཏོང་རོགས་གནང་ཞེས་ཟེར། ད་སྐད་ཆ་དེ་འདྲ་ཅིག་བཤད། ཁྱེད་མགོ་སྐོར་བཏང་མྱོང་ཡོད། ངས་མགོ་སྐོར་གཏོང་མྱོང་མེད། མ་ཟད་མི་གཞན་པ་གིས་ཁྱེད་བེད་སྤྱོད་བཏང་མྱོང་ཡོད། ད་འདྲ་གཏོང་མྱོང་མེད། ལགས་སོ། ད་མི་སྐྲག་པ་རེད་ར། ཨོ་ལེ། ཡ་དེ་ནས་འདི་འགྲེལ་བཤད་ཡག་པོ་ཅིག་རྒྱབ་དང་། ད་ལྟ་དེ་ཡོང་རྒྱ་ཚོ་ལེ། ཨོ་ལེ། ད་ནི་ཡང་ཚིག་རེ་རེ་བྱིན་འདུག་སེ་མ་འགྲེལ་བཤད་རྒྱབ་དང་། ཏེ་སྐར་མ་ཏེ་ལེ་ཟེར། སྐར་མ་ཏེ་ལེ་ཟེར་ལ། སྐར་མའི་ལ་མོ་རྒྱག་ཐལ་ཟེར། ད་ནི་སྐར་མ་མི་ལྟ། སྐར་མའི་མགོ་གཡོག་བྱས་ཡོང་ཟེར། ཨོ་ད་ངས་དུས་ཚོད་ཡུན་རིང་པོ་ཟིག་ལ་ཡ་ག་རེ་ཟེར་དགོས་རེད། དཔེར་ན་བུ་མོ་ཞིག་ལ་ཡ་ཨ་ནི་རེ་བ་རྒྱག་བསྡད་པ་ཡིན་ཟེར། ད་ངས་རེ་བ་མི་རྒྱག་ཟེར། བུ་མོ་དེ་ག་རེ་ཟེར་དགོས་རེད། ད་ངས་རེ་བ་ཆད་སོང་ཟེར། ད་ང་དེ་ན་ ད་ངས་རྗེས་ཟིན་ས་མ་རེད་ཟེར་དུས་ད་དཔེ་ཆོག་ཡོད་ན་དེ་ནས་ངས་རྒྱག་ཤེས་མི་འདུག་ད་ང་རང་བསོད་ནམས་ཟེར་དགོས་རེད་བ། སྐར་མའི་གི་དཔེ་ལ་ཡ་བུ་མོ་ ང་ཤེས་པ་རེད་བ། ང་ཤེས་པ་རེད་བ། ད་ངས་བུ་མོ་ཅིག་ལ་རེ་བ་རྒྱག་མྱོང་ཡོད། སྐར་མ་དང་བུ་མོ་ལ་ངས་རེ་བ་རྒྱག་མྱོང་ཡོད། དེ་ནས། རེ་བ་དང་འགྲིག་མ་སོང་། ད་ད་འདྲ་ཟེར་ཨ། སྐར་མ་ཅི་རེད་ཟེར་ལ། སྐར་མའི་མགོ་གཡོག་བྱས་བྱུང་ཟེར། ད་མགོ་སྐོར་གཏོང་དུ་འགྲོ་སོང་ཟེར། རང་ག་སོ་ང་རང་དགའ་ས་མི་དེ་གིས་ང་རང་མགོ་སྐོར་གཏོང་དུ་འགྲོ་སོང་ཟེར། མགོ་གཡོག་མགོ་སྐོར་བྱེད་དུ་འགྲོ་སོང་ཟེར། ད་ཡིད་ཆེས་བྱེད་ཐུབ་མི་འདུག་ཟེར། རེད་རེད། སུ་གཅིག་ལ་མ་བལྟས་སྐར་མ་ལ་བལྟས་བྱས་བསྡད་པ་ཡིན་ཟེར་བ། ཨ་ནི་སྐར་མ་དེ་ལ་རྒྱབ་ཀྱི་ཕྱིན་སོང་ཟེར། ད་ལ་རྒྱབ་ཀྱི་འགྲོ་ཡ་ག་རེ་ཡ་ལེ། མི་གཞན་པ་ཅིག་ང་རང་ཅི་ནས་མི་གཞན་པ་ཅིག་སྐར་མ་ཡི་གེ་སྔོན་ལ་བལྟས་རྗེས་སྐར་མ་ལ་རྒྱབ་ཡ་ག་རེ་ཡིན་ན་ལེ། ད་ང་ཚོ་སའི་གོ་ལ་ཆུ་ཚོད་24་ལོ། ལོ་གཅིག་ཞག་མ་30་60་ལ་ཡ་སྐོར་ར་རྒྱབ་རྗེས་འགྲོ་གི་ཡོད་རེད། ལོ་གཅིག་དུས་ཤིག་ལ་བརྗེ་པོ་རྒྱབ་རྗེས་འགྲོ་གི་ཡོད་རེད་པ། ཨ་ནི་ཉིན་མོ་ལ་ཡ་ག་རེ་ཡོད་རེད། ཉིན་མོ་ལ་ཡ་ག་རེ་ཡོད་རེད། མཚན་མོ་ལ་ཡ་ག་རེ་ཡོད་རེད། ཉིན་མོ་ཉི་མ་ཡོད་རེད་བ། མཚན་མོ་སྐར་མ་ཡོད་རེད་བ། ཨ་ནི་ཉི་མ་མཚན་མོ་སྐར་མ་ཡོད་རེད། ཨ་ནི་ནང་སྲིད་སུ་དུས་ཚོད་དུ་ཕར་འགྲོ་གི་ཡོད་ར། འགྲོ་གི་ཡོད་ར། ཨ་ནི་སྐར་མ་ལ་ཡ་ད་རང་དེ་རིང་ད་ལྟ་སྐར་མ་ཡིན་ནའི་མ་རང་གང་ཕོག་བསྡད་ཡོད་ནའི་ལས། ཨ་ནི་སྐར་མ་སྐོར་ར་སའི་གོ་ལ་སྐོར་ར་རྒྱབ་རྗེས་འགྲོ་དུས་ཙམ་པ་སྐར་མ་དེ་བསྡད་གི་མ་ར། སྐོར་ར་རྒྱབ་རྗེས་འགྲོ་གི་རེད་བ། ཨ་ནི་སྐར་མའི་གི་རང་ལ་ཡ་བལྟས་རྗེས་བསྡད་གི་མི་འདུག་ད་མགོ་ག་འདྲ་གཡོག་བྱོས་ཟེར་ན། ཨ་ནི་སྐར་མའི་གི་ང་ལ་ཡ་བལྟས་རྗེས་བསྡད་མ་སོང་། སྐར་མ་དེ་ཨ་ནི་སའི་གོ་ལ་སྐོར་ར་རྒྱབ་པའི་འགྲོས་དང་བསྟུན་རྗེས་སྐོར་ར་རྒྱབ་རྗེས་ཕྱིན་སོང་། བྱས་ཙང་ང་ལ་མགོ་སྐོར་བཏང་བྱུང་། ད་ང་ཚོ་ཚིག་ཡིན་ནའི་ལས་སྔ་མ་གཉིས་ལ་དཔེ་དང་ཕྱི་མ་གཉིས་ལ་དོན། སྔ་མ་གཉིས་ལ་དོན་དང་ཕྱི་མ་གཉིས་ལ་དཔེ་ཟེར། ཟླ་བོའི་དངོས་པོ་དཔེ་དཔེ་དོན་ཟུང་འབྲེལ་བྱེད་ཅེས་བཤད་པ་དེ་མ་གཞི་ཚིགས་བཅད་གཅིག་ལ་ཡ་ཨ་ནི་ཚིག་རྐང་ད་ཚིག་རྐང་བཞི་ཡོད་ར། དེ་ཚོ་ལ་ཡ་སྔ་མ་དང་ཕྱི་མ་དབྱེ་བ་ཡོད་ར། ལགས་སོ་ལགས་སོ། དེ་ནས་ང་ཚོ་དཔེ་དང་དོན་ཟེར། དེ་ནང་ལ་ཡ་དཔེ་ག་རེ་རེད་དོ། དཔེ་དེ་ལ་ཡ་དཔག་པའི་དོན་ག་རེ་རེད་དོ་ཟེར། ད་དཔེ་དེ་སྐར་མ་བཞག་རྗེས་དོན་དེ་ཁྱེད་རང་གི་སེམས་ལ་སོན་པའི་གི་སྨན་ཆུང་བུ་མོ་དེ་བཞག་སོང་ང་། ཨོ་རེད་རེད་རེད། ལགས་སོ་ལགས་སོ། འདི་ཚང་འདི་ནི་བརྩེ་དུང་ཅུང་ཙམ་གས་ཤག་ཤོར་ཡོད་པ་འདྲ། བརྩེ་དུང་གས་ཤག་ཤོར་སོང་ནས་དེ་ཚོ་གོ་དགོས་ཡོད་པ་འདྲ། ལགས་སོ་ལགས་སོ། ད་ནི་ཅིག་གོ་གི་འདུག་ང་རང་གི་རེ་བ། ལགས་སོ་ལགས་སོ། ད་མི་སོ་སོ་ལྟ་བ་མ་འདྲ་བ་ཡ་བསམ་བློ་མ་འདྲ་བ་ཡོད་རེད་རེད་པ། རེད་རེད། རེད་རེད་རེད། ལགས་སོ་ལགས་སོ། ད་གཅིག་ད་དུང་གཅིག་ལ་ཡ་དེ་འདི་བྱེད་རོགས་ལ། རེད་པ། ལགས་སོ་ལགས་སོ། ད་ཡོང་རྒྱ། ཁྱེད་རང་རིག་པ་པོ་ཞིག་གི་ངོས་ནས་བཤད་ན་ནི་ཁྱེད་རང་གི་གློག་ཆུང་ཆུང་ནང་བཞིན་བྱས་རྗེས་མ་འགྲེལ་པ་རྒྱབ་རོགས་ཟེར་གྱི། ཡ་ཡ་ཡ། ཕ་རོལ་སྤང་ཁོག་ཅི་ལ་གཡུ་ཡི་ཆར་པ་འབབ་བྱུང་། གཡུ་སྣ་མང་པོ་མི་དགོས། གྲུ་ཀ་གཅིག་གི་མདུན་འགྲོ་ས། ཨོ་ཡ། ད་འདི་དཔེར་ན། ག་རེ་ཟེར་དགོས་རེད། ད་ངས་ས་ཆ་གཅིག་ལ་དཔེ་ཡོད་ཨ། དཔེར་ན། ཆ་ཆུང་གི་བུ་མོ་མང་པོ་འདུག་ཡ་ཡ་འདི་ད་དཔེ་ག་འདྲ་རྒྱག་ཡོད་ན་དྲི། ཁོང་ཡེ་སོང་དུ་སོང་། ད་ང་རང་གི་དགའ་དེ་ག་རེ་ཟེར། ང་རང་དགའ་ས་ཅིག་ཡོད་རེད་བ། ང་རང་དགའ་བསྡད་ས་ད་མི་ཅིག་ཡོད་རེད་བ། སྐྱེས་པ་ཡིན་ན་རེད། བུད་མེད་ཡིན་ན་རེད། དེར་ག་རེ་ཟེར། ད་ང་རང་གི་ནང་ཡང་ག་རེ་ཟེར། ད་ཡིད་ཆེས་བྱས་ནས་བསྡད་ཡོད་ཟེར། ད་ཐང་འགྲོ་ཅིག་གོ་འདུག་འདི་ངས། འདི་གྲུ་ཀ་གཅིག་གི་ཕྱོགས་འགྲོ་ཟེར། ད་ང་རང་ག་རེ་ཟེར་གི། ད་ཡིད་ཆེས་བྱེད་ས་མི་མང་པོ་མི་དགོས་ཟེར། ད་མི་གཅིག་གི་ཆོག་ཟེར། ཡིད་ཆེས་བྱེད་ས་མི་གཅིག་གི་ཆོག་ཟེར། ད་དེ་འདྲ་ཅིག་ང་རང་གོ་ཟེར་དེ། དཔེར་ན་ས་ལྟ་བུ་གི་ཆོག་ཟེར། དེ་ལབ་དགོས་རེད་མ་གཏོགས་དེ་གོ་བ་ལོན་གི་མ་རེད་བ། ཁོང་རྣམ་པ་ཚོ། དཔེར་ན་ང་རང་གི་ད་སེམས་ནང་གི་མི་དེ་ལྟ་བུ་ཆོག་ཟེར། སེམས་ནང་མི་ རང་རང་སེམས་ནང་འབབ་པའི་མི་ཡོད་རེད་བ། རང་རང་སེམས་ནང་མི་སུ་ཡིན་ཧ་གོ་གི་མ་རེད། རེད། དེ་ཧ་གོ་གི་མ་རེད། དེ་སོང་བ་རེད་བ། དེ་གསུངས་པ་རེད་བ། ཨོ་ཡ། དེ་ནི། དེ་ཕ་རི་ཟེར་དེ་ཕ་རི་ཟེར་དེ་ཁྱེད་ཚོའི་ཁ་སྐད་ནང་ལ་ཡ་ཕ་རི་ཟེར་འགྲོ་གི་རེད་པས། ཡང་འགྲོ་གི་རེད་འགྲོ་གི་རེད། ཕར་ཆུ་ཕ་རོལ་ཟེར་དེ་གི་འདི་ཕ་ཆུ། ཕ་ཆུ། ཆུ་བོ་ཕ་རོལ། དཔེར་ན་གཙང་བོ་ཆུ་གི་ཕ་རོལ། ཡང་ན་འབྲི་ཆུ་གི་ཕ་རོལ། ཡང་ན་རྨ་ཆུ་གི་ཚུ་རོལ། དེ་སྐད་ཆ་རེད། ཕ་རི་ཚུ་རི་ཨང་དེ་རེད་དེ་རང་། ཕ་རི་ཕ་རི་འདུག་ག་ད་འདི་རི་ཕ་རོལ་ཚུ་རོལ་ཡོད་རེད་བ། ཡང་ན་ཆུ་བོ་ཕ་རོལ་ཚུ་རོལ། ཡང་ན་ལ་བོ་ཕ་རོལ་ཚུ་རོལ། མ་རེད་ངས་ཟེར་གི་ཡོད། ད་འདི་ཁྱེད་རང་ཕ་ཡུལ་གྱི་སྐད་ཆའི་ནང་ལོགས་ལ་ཡ་ད་ཁྱེད་རང་གི་འདི་ཕ་ཡུལ་གྱི་སྐད་ཀྱི་འགྲོས་དང་བསྟུན་བྱས་རྗེས་ཡི་གེ་མེད་པའི་ངོས་ནས་ཁ་སྐད་བྱས་རྗེས་ཨ་ནི་ཡོད་པ་དེ་ལས་ཁྱེད་རང་གིས་རྩོམ་སྒྲིག་བྱས་པ་ཡིན་གསུངས་སོང་ང་། འདི་ནང་ལ་ཡ་ད་ཁ་སྐད་དང་འབྲེལ་བ་ཡོད་རེད་རེད་བ། རེད་རེད་རེད། བྱས་ཙང་ཁྱེད་ཚོའི་ཁ་སྐད་ནང་ལོགས་ལ་ཡ་མང་ཆེ་ཕ་རི་སི་བེད་སྤྱོད་གཏོང་གི་མེད་འགྲོ་བསམ་གི། གཏོང་གི་རེད་གཏོང་གི་རེད། དེ་ཡང་ཕ་རི་སི་ཡང་། དཔེར་ན་ད་ང་ཕ་ཡུལ་འབྲི་ཆུ་གི་མགོ་ཁུངས་རེད་བ། འབྲི་ཆུ་ཕ་རོལ་ཕོག་ན། ག་རེ་ཟེར་དགོས་རེད་ད། དཀར་པོ་གོས་ཆུང་ཟིག་ཕུབ་འདུག་དཀར་པོ་གོས་ཆུང་ཕུབ་ཡོད། གོས་དཀར་པོ་ཟིག་ཕུབ་ཡོད། དགུང་ཐང་གླང་གི་བཤད་ཡོང་དུས། ཆུ་འབྲུག་ཨེ་ཡིན་བསམ་བྱུང་། ད་ནི་ཟེར་གི་ཡོད་ར། ཕ་རོལ་སྤང་ཀོ་སྟེང་ལ་དཀར་པོ་གོས་ཆུང་ཕུབ་ཡོད། དགུང་ཐང་གླང་གི་བཤད་དུས་ཨོ་ཧོ་ཧོ་ཆུ་འབྲུག་ཨེ་ཡིན་བསམ་བྱུང་། ད་འབྲི་ཆུ་ཕ་རོལ་ཚུ་རོལ་སྐད་ཆ་བཤད་གི་ཡོད་རེད་ད། ལགས་སེ། སྐྱེས་པ་དེ་འབྲི་ཆུ་ཚུ་རོལ་ཡོད་ན་བུད་མེད་དེ་འབྲི་ཆུ་ཕ་རོལ་འདུག་ལགས་སེ་ལགས་སེ། ད་བུད་མེད་དེ་འབྲི་ཆུ་ཕ་རོལ་ཡོད་ན་སྐྱེས་པ་དེ་འབྲི་ཆུ་ཚུ་རོལ་འདུག་ང་རང་གི་ཕ་ཡུལ་དེ་འབྲི་ཆུ་གི་མགོ་ཁུངས་རེད། རྨ་ཆུ་འབྲི་ཆུ་རྩྭ་ཆུ་གསུམ་མགོ་ཁུངས་ཆུ་གསུམ་ཆུ་མགོ་ཡིན་པ་རེད་ཡ། ད་འགྲོ་ཁ་བོ་ཞུ་རུ་ཟམ་པ་ཡོད་མ་རེད་བ། གནའ་སྔ་མོ། ད་ཀོ་གྲུ་འགྲོ་དགོས་རེད། ཀོ་གྲུ། ཀོ་གྲུ་གཏོང་འགྲོ་དགོས་རེད། ཡང་ན་ཆགས་པ་ཆགས་དགོས་ད། ག་དེ་ད་ང་རང་ག་དེ་ས་འབྲི་ཆུ་ཕ་རོལ་བུ་མོ་ཅིག་ཡོད་ན། ད་ང་གྲུ་འགྲོ་མ་ཐུབ་ཡིན་ན་གྲུ་མི་འགྲོ་དགོས་གྲུ་གླ་ཆེན་པོ་དགོས་དགོས་རེད་བ། ད་ང་སྒོར་མོ་ཡོད་མ་རེད། ད་ངས་གྲུ་གླ་གཞན་ཐུབ་གི་མ་རེད་བ། ད་ཆགས་པ་མ་ཆགས་པ་དགོས་དགོས་དགོས། ད་དགུན་ཁ། དབྱར་ཁ་དགོས་དགོས་འདུག་སྟོན་ཁ་དགོས་དགོས་འདུག་དཔྱིད་ཁ་དགོས་དགོས་འདུག་ད་དགུན་ཁ་ཆགས་པ་ཆགས་འགྲོ་གི་རེད། འབྲི་ཆུ་ད་ཆགས་འགྲོ་གི་རེད་བ། ད་ད་ཐུག་ནི་འགྲོ་ཆོག་གི་རེད། ད་ཐུག་རྒྱུ་གོ་སྐབས་ཡོད་རེད། འདི་ཡིན་ཨ། ད་ངས་འདི་འདི་ཅི་ཡིན་ད། སྨན་ཆུང་ལོག་ནས་རྒྱུ་ཐ་མི་གི་རྡོ་ལ་དེ་བྱུང་། བསམ་པ་འགྱུར་མེད་ཡིན་ན་མགོ་ཆུང་རྡོ་ལ་ཧ་སྤྲད་ཤོག་ཁྱོད་ཀྱི་ཚིག་གུ་དེ་ང་ལ་སྤྲད་རོགས་གནང་ཟེར་འདུག་ད། ཁྱོད་ང་ལ་ག་རེ་ཟེར་དགའ་བོ་ཡོད་ན་ཁྱོད་རང་གི་ཚིག་གུ་དེ་ང་ལ་སྤྲད་རོགས་གནང་ཟེར། ད་སྐད་ཆ་ཐམས་ཅད་བཤད་འདུག་གི་འདུག་ད་གང་ལྟར་མཛེས་ནས་མ་ཤེས་ནས་མ་ཤེས་ནས་ཨ་ནི་ཕོ་མོའི་བརྩེ་དུང་སྐོར་ལ་ར་འདྲི་འདུག་ད་དེ་ད་རང་རེད། འདི་ཕོ་མོ་བརྩེ་དུང་སྐོར་རེད། ད་ཁྱེད་རང་གིས་ཡང་གཞན་པ་འཚོ་བ་དངོས་དང་འབྲེལ་བ་ཡོད་པའི་སྐད་ཆ་ཞིག་གསུང་རོགས། གཞན་པ་ཅིག་ཡ། ག་རེ་ཟེར་ན་མ་གཞི་ཕོ་མོའི་བརྩེ་དུང་མི་གང་གས་དང་ལེན་བྱས་རྗེས་འཚོ་བ་དངོས་དང་འབྲེལ་ཐག་ཉེ་བ་ཐག་ཉེ་བ་ཉེ་བ་བཅར་ནས་ལས་བློ་ལ་ཡང་འདོད་པ་ཡོད་པ་ཡིན་གྱི་རེད། དེ་ལས་ཡང་གཞན་པ་ལ་ཡང་ང་ཚོ་དེ་འདྲའི་ཕན་ཐོགས་ཡོད་པ་ཅིག་གསུངས་དང་། ཡ་ཡ་ཡ། ད་ན་ཁོར་ཡུག་དང་འབྲེལ་བ་ཡོད་བསྡད་པ་རྩོམ་ཡིག་ཟིག་ངས་བྱས་ན། ལགས་སེ་ལགས་སེ། ཨོ་ཡ། རེད་བ་ཨང་། ཨོ་ཡ། ད་དཀྱིལ་འཁོར་ཁོར་ཡུག་དང་འབྲེལ་བ་ཡོད་བསྡད་པ། རྩོམ་ཡིག་ཟིག་ངས་དེ་འདི་ནས་མ་བྱས་འདི་ཞུ་གི་ཡིན། ལགས་སེ། རྩོམ་པ་པོ་དེ་ལོ་ཙཱ་བ་བློ་བཟང་རིན་ཆེན་རེད་ཨ། ང་རང་གི་ཕ་ཡུལ་གཅིག་པ་དང་འདྲ་ཟིག་རེད་ཨ། ཆུ་བོ་དྭངས་ཤིང་གཙང་ཉ་མོའི་ཆུ་འགྲོས་རྒྱག་ནགས་ཚལ་མཛེས་སྡུག་ལྡན་རི་དྭགས་སྣ་ཚོགས་འཁོར། ཁོར་ཡུག་དྭངས་ཤིང་གཙང་། བྱ་བྱིའི་གསུང་སྐད་སྙན། ལོ་ཙཱ་བ་བློ་བཟང་རིན་ཆེན་ནས། ད་ཁོར་ཡུག་སྐོར་ལ་དེ་ཞེ་པོ་ཅིག་སྙན་པོ་ཡོད་རེད་ད། ཆུ་གཙང་མ་ཞེ་པོ་ཡོད་ན་ཉ་མོ་གི་རྩེད་མོ་རྩེ་གི་རེད། ཉ་མོ་འདུག་སེ་འགྲོ་གི་རེད་ད། ཆུ་བོ་དྭངས་ཤིང་གཙང་ཉ་མོའི་ཆུ་འགྲོས་རྒྱག་ནགས་ཚལ་མཛེས་སྡུག་ལྡན་རི་དྭགས་སྣ་ཚོགས་འཁོར། ཁོར་ཡུག་དྭངས་ཤིང་གཙང་བྱ་བྱིའི་གསུང་སྐད་སྙན། ས་ཁོར་ཡུག་དེ་གསུང་སྐད་སྙན་པོ་ཞེ་པོ་ཡོད་ར། ཀུ་ཏུ་ཀུ་ཏུ་ཀུ་ཀུ་ཀུ་ཏུ། ད་ས་ཁོར་ཡུག་ཁོར་ཡུག་སྙན་པོ། ད་ཁོར་ཡུག་དང་འཇོལ་མོ་དེ་ཚོ་ད་གསུང་སྐད་སྙན་པོ་ཞེ་པོ་རེད་བ། དེ་ཁོར་ཡུག་གཙང་དུ་མ་གཙང་ཐུག་བསྡད་ཡོད་རེད།